སྙིང་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། ང་གནམ་མཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཨ་ནི་དེ་རིང་ལྷག་དཀར་གྱི་ཉིན་མོ་དེ་ཨ་ནི་གུས་མོ་ངའི་དམིགས་བསལ་གྱི་ལེ་ཚན་འདིའི་ནང་ལ་ཨ་ནི་ཁྱེད་རང་ཚོ་ལ་ཐུགས་རྗེ་གནང་ཞུ་ཡིན་པ། འདི་ག་རེ་ཡིན་ལབ་ཡིན་ན། ཨ་ནི་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད་དེ། ཏིང་ཏིང་། ཉེ་ཆར་རང་ཨ་ནི་གུས་མོ་ང་ལ་རྒྱབ་སྐྱོར་གནང་མཁན་ཨིན་ཇི་ནང་བཤད་ན་སབ་སི་ཀ་རའི་བར་སི་ལབ་པ། ཨ་ནི་ཡུ་ཊུབ་སྒང་ལ་ཁྱོད་ཉན་ལབ་འདུག་ཡུ་ཊུབ་ལ་དེ་བོད་སྐད་ཐ་སྙད་ཁྱོད་ཉན་ན་ཟིག་ཨ་ནི་ཡུ་ཊུབ་སྒང་ལ་རྒྱབ་སྐྱོར་གནང་མཁན་སབ་སི་ཀ་རའི་བར་སི་12000་བརྒལ་འདུག་བ། བྱས་ཙང་ཨ་ནི་དེ་རིང་ལྷག་དཀར་གྱི་ཉིན་མོ་དེ་ཨ་ནི་གུས་མོ་ངས་བོད་ཆས་གཙང་མ་ཞིག་གོན་བྱས་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཀྱི་ལེ་ཚན་ཅིག་ཡིན་པ། བྱས་ཙང་ཨ་ནི་ད་ད་ལྟ་བར་དུ་གུས་མོ་ངས་ད་ལོ་གཅིག་དང་ཙག་ལོ་གཉིས་འགྲོ་འདུག་ཡག་པོ་བྱས་བཟོས་བྱས། ལོ་གཅིག་དང་ཙག་འདི་ནང་ལོགས་ལ་ཡིན་མིན་ཨ་ནི་ང་རང་གི་འཚོ་བའི་ཁྲོད་ཀྱི་བརྙན་ཐུང་ཡིན་པ་ནའི་རེད། ཨ་ནི་དེ་བ་ལ་གཞིས་ཆགས་དེ་བ་ཕྱིན་སྐྱོར་གྱི་བརྙན་ཐུང་ཡིན་པ་ནའི་རེད། ཨ་ནི་གླེང་མོལ་གྱི་ལེ་ཚན་ཡིན་པ་ཡིན་ནའི་རེད། ཨ་ནི་དེ་ནང་བཞིན་ང་རང་ཚོའི་སྐད་ཡིག་དང་འབྲེལ་བའི་བརྙན་ཐུང་ཡིན་པ་ཡིན་ནའི་རེད། ཨ་ནི་དེ་འདྲའི་སྒང་ལ་བརྙན་ཐུང་བཟོས་བྱས་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་དེ་རིང་གི་གོ་སྐབས་འདི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ནས་ངས་ད་རྒྱབ་སྐྱོར་གནང་མཁན་གྱི་སྤུན་ཟླ་12000་བརྒལ་ཙང་དམིགས་བསལ་གྱི་ལེགས་སྐྱེས་ལོག་རེ་བྱ་བ་ཅིག་བྱས་ཡོད་པ། འོང་འདི་ག་རེ་ཡིན་པ་ཁྱེད་རང་ཚོས་ཐིག་ལྟ་གནང་དང་ས་ཆེ། འདི་ག་རེ་ཡིན་ལབ་ཡིན་ན་ནི། ད་ངའི་ཇོ་ལགས་ཁོང་ད་ལྟ་ཅོ་ཅོ་ཡོད་རེད་པ། ཁོང་ད་ལྟ་རྡ་རམ་ས་ལ་བཞུགས་ཡོད་རེད་པ། བྱས་ཙང་བཞུགས་ཡོད་ཙང་ཨ་ནི་ངས་ཁོང་རང་ཞུས་ཡིན་པ། ཨ་ནི་ད་ལྟ་བར་དུ་ཡུ་ཊུབ་ཐོག་ལ་རྒྱབ་སྐྱོར་གནང་མཁན་གྱི་སྤུན་ཟླ་12000་བརྒལ་སོང་། བྱས་ཙང་ཨ་ནི་ཁ་སང་དེ་ཁོང་ལ་རེ་སྐུལ་གནང་ནས་བྱས་ངས་ཁོང་ལ་ནི་གཙུག་ལག་ཁང་ཞལ་འདེབས་ཅིག་ཕུལ་རོགས་གནང་ཞུས་ཡིན་པ། ཨ་ནི་དེ་ཁྱེད་རང་ཚོ་ཚང་མ་ལོ་ལ་ཚབ་ཞུས་བྱས་ནི་གུས་མོ་ངས་ཕུལ་རྒྱུ་ཡིན། ཨ་ནི་དང་པོ་དེ་དེ་བཞག་བཞག་ཡོད། འདི་ག་རེ་ཡིན་ལབ་ཡིན་ན་ཨ་ནི་ཁ་སང་ལོ་གསར་ཚེས་པ་2་དེ་བ་ཅིག་ནས་ཨ་ནི་ཁྱེད་རང་ཚོ་མཁྱེན་པ་ནང་བཞིན་གནས་ཚུལ་སེམས་སྐྱོ་པོ་ཅིག་ང་རང་ཚོ་བོད་ནང་སྐད་གྲགས་ཤིན་ཏུ་ཆེ་བའི་ཨ་ནི་གཞས་པ་ཚེ་དབང་ནོར་བུ་ལགས་ཁོང་ཨ་ནི་སྐུ་ལུས་མེར་སྲེག་བཏང་ནས་ང་རང་ཚོའི་རྒྱལ་ཁབ་དེའི་ཆེད་དུ་ཨ་ནི་འདུག་སེ་བྱས་ནས་མེད་པ་ཆགས་འདུག་བ། ཨ་ནི་གནས་ཚུལ་དེ་ད་ཁྱེད་རང་ཚོ་ཚང་མ་མཁྱེན་གྱི་ཡོད་རེད་པ། བྱས་ཙང་ཨ་ནི་ཁོང་ད་བོད་ནང་ལ་ཡིན་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་རེད་པ། ཁོང་ལ་ཨ་ནི་འདུག་སེ་མཆོད་མེ་ཞལ་འདེབས་ཕུལ་ཡ་དང་བསྔོ་བ་སྨོན་ལམ་བཏབ་གནང་ཡ་དང་དེ་འདྲའི་ཁག་པོ་ཞེ་དྲག་རེད་པ། བྱས་ཙང་གུས་མོ་ངས་ཁ་སང་ལོ་གསར་དེ་ཨ་ནི་ཁྱེད་རང་ཚོ་ཚང་མའི་ཚབ་ཞུས་བྱས་བརྙན་ཐུང་འདི་ཅིག་གཟིགས་ཡོད་ཀྱི། དེ་ནང་ཡིན་པ་ཡིན་ན་ཞི་དུལ་ཕུལ་ཡ་བྱས། ཁྱེད་རང་དྲ་གྲོགས་ཚང་མའི་ཚབ་ཞུས་བྱས། དེ་ནས་གཉིས་པ་དེ་ཡིན་པ་ཡིན་ན་ཁ་སང་ཇོ་ལགས་ལ་རེ་སྐུལ་ཞུས་ནང་བཞིན་ནི་ཁོང་ད་ནི་ད་བོད་ང་རང་ཚོའི་རྒྱལ་ཁབ་འདི་ཆེད་དུ་ནི་རང་སྲོག་བློས་བཏང་གནང་མཁན་གྱི་དཔའ་བོ་དཔའ་མོ་ནི་ཚང་མའི་ཆེད་དུ་ཚང་མའི་ཆེད་དུ་ནི་དུ་གཙུག་ལག་ཁང་དུ་ཞལ་འདེབས་ཤིག་ཕུལ་རོགས་གནང་ཞུས་ཡིན་པ། བྱས་ཙང་ཁོང་གིས་ཕུལ་གནང་ཤག་ཨ་ནི་ཕུལ་གནང་རྒྱུ་གི་དེ་བྱུང་འཛིན་ལབ་རེད། འོང་དེ་དེ་བཞག་བཞག་ཡོད། ཁྱེད་རང་ཚོ་གཟིགས་རོགས་གནང་། འདི་ཡིན་པ་ཡིན་ན་ང་རང་ཚོ་ཚང་མའི་ཚབ་ཞུས་བྱས་ཕུལ་ཡིན་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་ཚང་མས་ཨ་ནི་བསྔོ་བ་སྨོན་ལམ་ཡག་པོ་ཞིག་བཏབ་རོགས་གནང་རེད་བ། འོང་དེ་བཞག་ཨ་ནི་གཉིས་པ་དེ་ག་རེ་འདུག་ལབ་ཡིན་ན་ཨ་ནི་ངས་ཁྱེད་རང་ཚོ་ཚང་མའི་ཚབ་ཞུས་བྱས་ཨ་ནི་ཇོ་ལགས་ལ་དྲ་གྲོགས་ཚང་མ་ལོ་ཚང་མ་ལོ་ལ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་རོགས་གུས་མོ་ང་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་ཡ་དང་དེ་ནང་བཞིན་གྱི་བར་ཆད་མ་ཡོང་དང་ཨ་ནི་ཚེ་རིང་པོ་ནས་ཨ་ནི་བདེ་སྐྱིད་ལྡན་པའི་མི་ཚེ་ཅིག་ཡོང་ཡ་ཆེད་དུ་ཨ་ནི་གསོལ་བ་སྨོན་ལམ་བཏབ་རོགས་གནང་། ཨ་ནི་ཞལ་འདེབས་ཅིག་ཕུལ་ཡིན་པ་དེ་སྐུ་པར་དེ་བསྡད་ཡོད། གཟིགས་རོགས་གནང་། འོང་འདིར་ཆགས་པ་ན་སོ་ནི་ངས་སེམས་པ་ཀུན་སློང་གཙང་མ་བྱས་ནས་ཡིན་པ། ཨ་ནི་ཁྱེད་རང་ཚོར་ད་ནམ་རྒྱུན་འཚོ་བ་ནང་གལ་ཆེ་བརྗོད་མ་རེད་པ། བྱས་ཙང་ཨ་ནི་འོང་འདུག་བྱས་ཇོ་ལགས་ཕ་གིར་ཡོད་པའི་ཞོར་དེ་ཨ་ནི་འདུག་ཞལ་འདེབས་ཅིག་ཕུལ་རོགས་གནང་། ཁྱེད་རང་ཚོ་ཚང་མའི་ཚབ་ཞུས་བྱས་འོང་འདིར་བཞག་ཨ་ནི་དེ་རིང་བརྙན་ཐུང་འདི་ཡིན་པས་ན། སབ་སི་ཀ་རའི་བར་སི་ལབ་ར་རྒྱབ་སྐྱོར་གནང་མཁན་12000་བརྒལ་འདུག་བ། བྱས་ཙང་འོང་དེ་ཚོ་དེའི་ཆེད་དུ་ཨ་ནི་བརྙན་ཐུང་འདི་བཟོས་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ང་རང་གི་འཚོ་བ་ཁྲོད་ནས་ཡིན་པ་ནའི་རེད། ང་རང་མི་སྒེར་གཅིག་ཆ་མཚོན་པ་ཡིན་ནའི་རེད། ཨ་ནི་ནོར་འཁྲུལ་དང་མ་ཤེས་རྒྱུ་དང་ཁ་འདི་ཡོད་རེད་བ། ད་ལྟ་བྱས་ཙང་ཨ་ནི་ངས་ད་མ་འོངས་པའི་དུས་ཚོད་དེ་ན་སོ་སོ་ག་པར་འཐུས་ཤོར་ཕྱིན་འདུག་ག་པར་ཡར་རྒྱས་བཏང་འདུག་འབད་བརྩོན་བྱས་དང་དེ་ནང་བཞིན་ཁྱེད་རང་ཚོ་ཡིན་པ་ནའི་རེད། ཨ་ནི་སོ་སོའི་འཚོ་བ་ནང་ལ་ཨ་ནི་ག་པར་འཐུས་ཤོར་ཕྱིན་འདུག་ག་པར་ཡར་རྒྱས་བཏང་འདུག་འདུག་སེ་བྱས་ནས་བསམ་བློ་ཞིག་བཏང་གནང་ནས་ཨ་ནི་སོ་སོའི་ངོས་ནས་འབད་བརྩོན་གནང་ན་ཡག་པོ་ཞེ་དྲག་ཡོད་རེད་ལ། ཨ་ནི་ང་ཡང་མཉམ་དུ་ང་རང་ཚོ་མཉམ་དུ་ཨ་ནི་ཤུགས་རྒྱབ་ཡ་ཡིན་ད་རེད་བ། འོང་འདིར་བཞག་ཨ་ནི་ཁོ་རང་ཚོ་ཨ་ནི་དེ་རིང་གི་དམིགས་བསལ་གྱི་ཁྱད་ཞུ་ཡས་མི་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་མེད་པ་ཡིན་ན་ངས་བརྙན་ཐུང་རེ་བཟོ་བ་བྱས་ནས་ཀླད་ཀོར་རེད་བ། བྱས་ཙང་ཨ་ནི་ཁྱེད་རང་ཚོ་རྒྱབ་སྐྱོར་གནང་། ཁྱེད་རང་ཚོའི་བར་ལ་མཆན་བྲིས་གནང་། ཁྱེད་རང་ཚོས་ ཁོང་ང་ལ་སེམས་ཤུགས་སྤར་གནང་ཙང་ངས་ད་ལྟ་བར་དུ་བརྙན་ཐུང་ར་བཟོས་ཁྱེད་རང་ཚོས་མཉེས་པོ་ཞིག་གནང་འདི་བྱས་ཙང་ང་རང་སེམས་པ་དགའ་བོ་ཞིག་འདུག་དངོས་གནས་ཁོ་རང་། ཨ་ནི་དམིགས་བསལ་གྱི་ང་ཞིག་གི་སེ་ཀོ་ལི་གྷལ་འགྲོ་དུས་ཡིན་པ་ནའི་རེད། སྦེལ་ཀོབ་དང་མོན་གྷོ་དེ་བ་ག་པར་ཕྱིན་པ་ཡིན་ནའི་ལས་ནི་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་གྲོགས་མོ་ཁ་ཤས་ཐུག་སོང་ང་། བྱས་ཙང་ཁོ་རང་ཚོས་གསུང་གི་རང་བསྟན་འཛིན་རྣམ་དཔྱོད་རེད་བ་གསུང་གི་ཨ་ནི་བརྙན་ཐུང་ཡག་པོ་འདུག་ཨ་ནི་མུ་མཐུད་ནས་དཔེ་རྒྱབ་སྐྱོར་བྱེད། ང་དགོང་དག་རྟག་པར་ལྟ་གི་ཡོད་ད་གསུང་གི་འདུག་ཨ། འོ་འདྲ་གསུང་གི་ཨ་ནི་བྱས་ཙང་ཁྱེད་རང་ཚོ་མཇལ་བ་དགའ་པོ་ཞེ་དྲག་བྱུང་། མ་མཇལ་སྐྱོ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ས་ཆ་གཞན་པ་ཡོད་སྐྱོ་གི་སྤུན་ཟླ་ཚང་མ་ལོ་ལ་ཨ་ནི་འཚམས་འདྲི་དང་ཨ་ནི་ངས་དེ་རིང་ཁྱེད་རང་ཚོ་ཚང་མ་ཨ་ནི་སྐུ་གཟུགས་བདེ་པོ་ཡོང་ཡ་དང་ནད་མེད་ཚེ་རིང་ཡོང་ཡ་གི་ཆེད་དུ་ཨ་ནི་འདུག་སེ་བྱས་ནས་ཞལ་འདེབས་ཤིག་ཕུལ་ཡིན་པ། འོ་འདྲ་རེད་ཤག་ཁོ་རང་ཚོ་ཨ་ནི། ནང་མི་12000། ཝའོ། མང་པོ་ཞིག་རེད་པ། ཨ་ནི་རྒྱལ་ཁབ་གཞན་པ་ཅིག་ཆ་མཚོན་པ་ཡིན་ཡང་12000་ལབ་ན་ཉུང་ཉུང་རེད་པ། ཡིན་ནའི་ལ་ང་ཚོ་བཙན་བྱོལ་ལུང་པ་ཡོད་དུས་བཙན་བྱོལ་ལུང་པ་བོད་རིགས་12000་ལབ་ན་ཧ་ཅང་མང་པོ་རེད་པ། བྱས་ཙང་ནི་ཚང་མ་ལ་མིང་མི་རེ་ངོ་རེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ནི་ངས་སེམས་གཏིང་ནས་ཁྱེད་རང་ཚོ་ལ་ནི་འཚམས་འདྲི་ཞུ་ཡས་དང་དེ་ནང་བཞིན་གྱི་ཁྱེད་རང་ཚོ་ནི་ཚེ་རིང་ནད་མེད་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། ནི་ཁྱེད་རང་ཚོ་ཚང་མ་ལ་སོ་སོའི་ཕྱིའི་ལུས་པོ་དེ་གཅིག་པུ་མིན་པ་ནང་སེམས་པ་དེ་སྐྱིད་པོ་བྱས་གུ་ཡངས་པོ་བྱས་བཞུགས་རོགས་གནང་ཟེར་ནི། འདི་བྱས་ནི་ད་ང་རང་ཚོ་མཁྱེན་གྱི་རེད་པ། སོ་སོའི་ལུང་པ་མེད་དུས་ཙམ་པ་ཡིན་པ་ཡིན་ན་ནི། ང་ཚོ་རྒྱ་གར་ལུང་པ་ཡོད་པ་ཡིན་ནའི་རེད། ནུབ་ཕྱོགས་རྒྱལ་ཁབ་བཞུགས་མཁན་གྱི་སྤུན་ཟླ་ཚོ་ཡིན་པ་ཡིན་ནའི་རེད། སོ་སོ་ལ་རང་དབང་ཅིག་ཡོད་རེད་པ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསན་ཡས་ཡོད་རེད། ཨ་ནི་གཟིགས་ཡས་ཡོད་རེད། བརྙན་འཕྲིན་ཐོག་ལ་གཟིགས་ཡས་ཡོད་རེད། དེ་ནང་བཞིན་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་སྦྱང་ཡས་ཡོད་རེད། རིག་གཞུང་དེ་དར་སྤེལ་བྱེད་ཡས་ཀྱི་གར་སྟེགས་ཅིག་ཡོད་རེད། ཨ་ནི་ཞེད་འོ་མ་རེད། སྐྲག་འོ་མ་རེད་པ། ཡང་ཅིག་ཨོ་ང་བོད་ཡིག་སྦྱངས་པ་ཡིན་ན་ཕ་ནས་ཅིག་གཤེ་གཤེ་བཏང་མ་ཡོང་ཅིག་མཛུ་གུ་བཙུགས་ཁྱོད་འདྲེ་བཙོན་ཁང་ནང་བཅུག་མ་ཡོང་བསམ་བསམ་གྱི་དེ་འདྲས་ཞེད་སྣང་དང་དངངས་སྐྲག་དེ་ཡོད་མ་རེད་པ། བྱས་ཙང་འོ་འདི་ཐུགས་ལ་བཞག་གནང་ནས་སོ་སོར་གོ་སྐབས་དེ་ཡོད་དུས་ཙམ་པས་ཨ་ནི་སོ་སོའི་ངོས་ནས་འབད་བརྩོན་བྱས། ཨ་ནི་སོ་སོའི་ངོས་ནས་དུས་ཚོད་འཚོལ་བྱས་ཨ་ནི་སོ་སོས་ཤུགས་སྐྱོན་རོགས་གནང་། འདི་ངའི་འབོད་སྐུལ་ཡིན། དེ་རིང་ནང་མི་ཚང་མ་ལོ་ལ་ངའི་སེམས་གཏིང་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་སྤྱིར་བཏང་ད་ཁྱིམ་པ་ལབ་ར་ད་ང་ཚོ་ད་ལས་ཀ་རེ་བྱས་ཡང་ལས་ཀའི་ཐོག་ནས་བྲེལ་བ་ཡོད་རེད། ཁྱིམ་ཚང་ཐོག་ནས་ད་སོ་སོ་ནང་གཙང་མ་བཟོ་ཡ་ད་ཁ་ལག་བཟོ་ཡ་ད་ཅིག་གཙང་མ་བཟོ་ཡ་བཀྲུ་ཡ་ད་ང་ཚོ་ཡང་ཚལ་ཉོ་ག་ཕྱིན་དེ་འདྲ་དཔེ་བྲེལ་བ་རེད་པ། བྱས་ཙང་དམིགས་བསལ་གྱི་ཨ་བ་ཡོད་ཡོད་ཀྱི་པཱ་ལགས་ཨ་མ་ལགས་ཁྱེད་རང་ཚོ་ཡིན་པ་ཡིན་ན་དཔེ་དེ་བྲེལ་བ་རེད་པ། ང་ལས་དཔེ་དེ་ལྡབ་100་200་སྐོར་བྲེལ་བ་ཚ་ཡོད་རེད། དུས་ཚོད་དཀོན་པོ་ཞེ་དྲག་རེད་པ། ཡིན་ནའི་ལས་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱིས་དུས་ཚོད་ཏོག་ཙམ་ཅིག་བཏོན་གནང་ནས་སོ་སོའི་མི་རིགས་ཀྱི་སྐད་ཡིག་དེ་ཡི་གེ་དེ་སྦྱང་གནང་ཡ་དང་སོ་སོ་སྦྱང་དང་པོ་ཨ་ནི་སོ་སོའི་ཨ་བ་བསླབ་གནང་ཡ་གི་འབད་བརྩོན་གནང་རོགས་གནང་། དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་ཡ་ཡིན། ཏིས་ཏིས་བྱས་ང་ཚོ་ཡར་རྒྱས་འགྲོ་གི་རེད་པ། འོ་འདིར་ཤག་ཁོ་རང་ཚོ་ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཁྱེད་རང་ཚོ་རྒྱབ་སྐྱོར་གནང་བ་དང་གསན་གཟིགས་གནང་བ་ཐུགས་རྗེ་གནང་། ཞུ་བདེ་ཅང་གོ། Los humanos. Por eso, འདུག་ག་ཡོད་དུ་ཧི་རི་རི་ཅན་སོང་མོ་སོང་། འདུག་ག་ཡོད་རི་མུག་སུ་ཅན་ལ་དགའ་ཤ། ཅང་འདྲ་གོ། འཇིག་རྟེན་ལྟ་བའི་མིག་ཤེལ་ཁོ་ལ་ཡོང་ལ་བབས་ཡོད། འདི་མོ་ཨ་ཚ་ཁུ་ཚ་གཏམ་རྒྱུད་ཇི་ཚ་གདོང་ཚ། རེ་རེ་བཞིན་དུ་ད་དུས་རེ་རེ་བཞིན་དུ་ཉན་འདུག་ཡངས་པའི་རྩྭ་ཐང་འཛིན་སོང་འདྲ་བའི་མེ་ཏོག་ཕུལ་ལོ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། ཤེས་མཐོ་སྒང་ཡོངས།